དེ་ག་ད་ལུས་ར་མི་ལ་ཤི་བ། འདི་ཚང་མ་ད་མི་གི་ཕར་ཚུར་ལུས་ལ་ཡིན་ན་སྤོ་ཕི་ཡན་ནས་ཡ། དེ་སོང་ད་དེ་ཚང་མ་ད་སྐྱོན་ཉམས་ར་སོང་ས་ད་འདི་ད་དེ་སོང་ད་ཅུ་ཉམས་རྒྱུ་ནང་ནང་ཡོང་ཡོང་ནས་ཉམས་རྒྱུ་ར་འདི་སོང་ད། གནད་དོན་དེ་ཚང་མ་ངོ་མ་ཡོད་གི། ད་ཁྱོད་ཚོ་ལ་བརྟེན་ནས་ཉམས་པར་མ་སོང་སྟེ་ཉམས་པར་ནི་ད་རིགས་ཤིག་ཡིན། ད་ཁྱོད་ལ་སྐྱོན་དེ་ཡོད་གི། ད་དེ་གཙོ་གང་གི་སྤོབས་པ་དེ་ཡ་དེ་སྤོབས་པའི་གནས་དེ་སྤོབས་པ་དེ་ཡིན་ད། དེ་ཚོ་ད་གཡང་འགྱུར་མང་ན་གོ་དོན་ཆུང་། རིག་འགྱུར་མང་ན་ཐ་སྙད་ཆུང་། ཧ་ཅང་མཁས་ན་མཁས་པ་འཆི། རན་པར་ལྟ་བ་དེ་ཅི། ཨ་ཡེ། ཅི་ཀྱང་མེད་པ་འདུག་ད་ཡང་འགའ་འགུ་མང་བ་འདི་ག་ཞིག་ཡིན་ན་ཆུ་ལོ་དེ་ཡོང་ཞིག་ར་མེད་ན་ད་དེ་ར་མང་། ཡང་ན་འགའ་འགུ་དེ་ཡོད་དུ་ལོང་བ་ཁུ་ཁུ་ཁུ་དང་ཚིག་གི་འཇོག་གི་ད་ཚོ་ཚིག་གི་འཇོག་གི་དེ་མ་མཐུན་ད་ཚོ། ཡང་དེ་གཉིས་ཀ་བྲིས་མ་ཉན་ཏེ། ཡང་ལ་ཚིག་གཉིས་བྲིས་ཉན། དེ་ཚོ་ད་སྐད་ཡར་འགྲོ་གི་མ་རེད། འདི་འདྲ་མང་ན་གང་ཡར་ཡར་འགྲོ་གི་མ་རེད། མར་མར་འགྲོ་གི་མ་རེད། བར་གྱི་ད་གི་ནས་ད་ཁྱོད་ཟེར་ན་རེད་ན་དེ་ཡ་སྐད་རེད། དེ་ཚོ་ད་ཧ་ཅང་ཐ་ན་ཤེས་པ་རེད། རང་གི་ལྟ་བ་དེ་ཚོ་རེད། ད་འདི་ཚང་མ་ཡོངས་ལ་གི་ཤེས་གི་ལྟར་ག་ཤེས་པ་རེད། ད་འདི་སངས་རྒྱས་སུ་བསམ་བློ་བཏང་ན། ད་ཁྱོད་རོ་མི་ཐམས་ཅད་ང་ཞིག་གི་རེད་བ། ད་ཁྱོད་མེ་ཏོག་མང་མང་དུ་བཟུང་ཡོད་ན་ཁྱོད་ཁུ་ཁྱེར། ད་སྤོབས་པའི་གནས་ཅི་ཅི་རེད། དེ་ཚོ་ད་ཀུན་ལ་མཁས་པའི་རང་ཉིད་སྐྱོ། འགྱུར་ཁུག་འབྱུང་བའི་ངག་ལ་ཞེན། ཚིག་སྦྱོར་ལེགས་པའི་གཞན་ལ་ཉན། འཇམ་ཞིང་སྤོབས་པ་སྦྱང་བའི་ཡིན། ད་སྤྱིར་ན་ད་ཚང་མ་ཤེས་ན་ད་ཅི་ཡོད་རེད། ད་འདི་ཚོ་ཚིག་གི་སྦྱོར་བ། དབྱངས་ཀྱི་སྦྱོར་བ། ངག་གི་སྦྱོར་བ། འདི་ཚང་མ་ལ་ཀ་ནས་ཤེས་ཚར་བ་ན་ད་ཤེས་ག་ཐེབས་རེད། འགྱུར་ཁུག་འབྱུང་བའི་ངག་ལ་ཞེན། ད་སྐད་སྙན་མོ་ཞིག་ཞན་པོ་ཞིག་ཡོད། ཚིག་སྦྱོར་ལེགས་པའི་གཞན་ལ་གཞན་པ་ཉན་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 ཉན་ན་ཚིག་གི་ཉན་གི་ས་ན་བས། ད་གླུ་གཅིག་ཡིན་ནོ། དབྱངས་རྟ་གཅིག་ཡིན་ནོ། མྱི་གཉིས་ཀྱི་ནང་ན་འབྲེལ་བ་གཅིག་ཁ་ཡི་གེ་གཅིག་གི་ས་ན་མེད། ཁ་ཡི་གེ་གཅིག་གི་ས་ན་མེད། དེ་གང་ཐུབ། ད་མ་ཁ་སྦྱང་སྦྱང་ཚུལ། སྦྱང་བའི་ནི་སྦྱང་ལུགས་ཀྱི་གནད་དེ་དང་། སྦྱང་ལུགས་ཀྱི་གནད་ཀྱི་ཆུ་ཚད་ཨ་ན་མ་ཡིན་ན་ད་འདི་ད་ཨ་ན་མ། ད་ད་སྦྱང་ཚུལ་སྦྱང་བའི་དེ་ནི་སྦྱང་ཚུལ་ད་གླུ་ཟིག་ན་ཆོག་གི། ད་གླུ་ཟིག་ན་ཆོག་གི། རྡུང་ལེན་ཟིག་ན་ཆོག་གི། ཕྱི་ཆ་ཡི་ད་སྦྱང་ཕྱི་གི་སྦྱང་ཚར་ཟིག་ན་ད་ཟིག་ཡང་སྦྱང་ད་སྦྱང་ལུགས་ར་མ་སྦྱང་ལུགས་ཡང་ད་ཞིག་ཆགས་ཡོད། དེ་ནི་སྦྱང་ད་སྦྱང་བའི་གནད། གནད་ཆེན་པོ་གསུམ། འདི་ལྟ་ཚུ་ད་བུ་ལ་ལྟ་ན་ད་འདི་སྦྱང་ད་ད་འདི་ར་ཚུ་འདི་ཁོ་ན་ད་ཚུ་ད་ཚུ་ལ་ད་འདི་ཧ་ན་ད་ད་འདི་འདི་ནི་ཚན་ཚན་ཞིག་ད་ཁོ་ལ་ན་ཚན་ཞིག་ན་ད་མོ་གི་གཏམ་ཅིག་ནང་སྐྱོན་ཁྱོད། སྐྱོན་ཁྱོད་འདི་འདི་ད་ཡང་ཤེས་པའི་ཧ་ཅང་ཟེར། ད་དཔེར་ན་ཧ་ཅང་རྒོད་དང་འཁྲུག་པ་དང་དོན་མ་རྟོགས་དང་མ་རྟོགས་པ་གཞན་དུ་གཡེང་བ་བློ་ཡི་ཕྱིར། ད་ལན་ལན་ཚན་ཁ་ཡིག་གི་ལོག་སྟེ་ལན་ལན་གི་ལོག་པར་ལན་ཡང་རང་གི་ལན་མ་ལ། ད་ཡིན་ན་ཧ་ཅང་རྒོད་ཚན་གི་ལོག་ཆ་ཡིན་ན་ས་ཐུར་སོང་། ད་ས་སོང་ན་ད་མོ་སོང་། ཁུ་གི་ལན་ངོ་ར་ཁུ་གི་ཉམས་འདུག་གོ། ད་ཁུ་གི་རང་ཉིད་ངོ་ནས་སེམས་དེ་ཉིད་ལ་འདྲ་གི་ཡོད། དེ་ཁོ་ད་དོན་མ་རྟོགས་མ་རྟོགས། ད་ཁྱོད་ལན་ཁུ་རུང་ན་དོན་རྟོགས་དགོས། ཁྱེད་ལ་དེ་ནང་ནས་ལན་ཁུ་རུང་དགའ་ལན་ཁུ་ཁྱེད་ལན་ཁུ་ད་ཚོད་བཅུག་ཡོད། སོང་ནས་ཚིག་ནང་ནས་བཤད་ཁུ་རུང་བཅུག་ཡོད། ཁྱེད་དགའ་ཡོད། ད་དེ་དང་ད་དོན་དོན་ལ་ཚིག་སེམས་ལ་གནས་ཀྱི་ཡང་། དེ་ག་ད་སེམས་ཉན་ཏེ་ད་འདི་ད་ཚང་མ་བློ་ཡི་ཡ། ད་སྐྱོན་འདི་གང་ན་ད་སྐྱོན། སྐྱོན་འདི་ཡོད་གི་ཚང་མ་ཤེས་གི་ན་སྐྱོན་འདི་ཚིག་གི་སྐྱོན་བློ་ཡི་ཡ། འདི་ལྟར་ཁྱེད་ཀྱིས་ཤོད། དེ་ཚོ་ད་ཟུར་མ་ཤིང་རྟ་བསྡུས་པ་དང་ཤུ་རེ་ཅན་དང་མི་གསལ་བ་སྤྱོད་མཚན་ནོར་བ་ཚིག་གིས་ཟེར། ད་ཚིག་ལོ་རྒྱུས་ཤིག་ཡིན། དེ་ཚོ་ད་ཚིག་ལྷད་ཅན། དེ་ཚོ་ཚིག་མི་ཚ་ནི། ཚིག་མི་དག་ནི། དེ་ཚོ་ད་སྤྱོད་མཚན་ནོར་དགོས། སྤྱོད་མཚན་ནོར་དགོས་ནི་འདི་ད་ཤེས། ད་བར་ན་ནིང་འདི་ནང་ངས་དེར་ག་ཨ་ནི་ནུ་མ་དེ་ཞིག་ཡང་ཅན་རེད། ད་མི་ལ་ལོ་ཚོད་ཐང་། ད་དེ་ཚིག་གི་སྦྱོར་བ་ལ་ད་ནི་ད་སྤྱོད་མཚན་ལ་ནི་སོང་བ། བོད་ཀྱི་སྐད་མ་སྐད་ཀྱི་རྒྱ་ཡིག་པར་ཟེར། རྒྱ་ཡིག་གི་ལེའུ་འདི་ཚུར་བོད་ཡིག་ཏུ་བཏང་ད་ལན་གུ་ད་ཚོ་རྒྱ་ཡིག་གི་སྦྱོར་ཚིག་ཞིག་གི་ཡོད་པ་བོད་ཀྱི་སྐད་དང་། ཡར་ལ་འགྲོ་ཟེར། ཡར་ལ་འགྲོ། དེ་འདྲ་པོ་མ་རེད། ད་བོད་ཀྱི་སྐད་ཀྱི་སྦྱོར་ཚུལ། འདི་མོ་འདི་བོད་ཀྱི་ད་མང་གི་ད། འདི་ཚང་མ་ད་ཤེས་གི་ད་འདི་ལ་གི་སྐྱོན་རེད། འོ་དེ་ད་ཚོ་ཨ་མི་ཡང་མི་ཡོད་དེ། མི་ན་ཉན་ནི་ཡོད་དེ་འདི་ཚང་མ་ད་ན་རེ་ཞིག་དེ་ཚོ་ད་དབྱངས་ལ་ཕན་འབྲས་སྟེར་བ་དང་ཧ་ཅང་འཇོག་རུང་ཟུར་ནས་ཡོད། དེ་ཚོ་ད་ཤེས་ཤིང་སྨྲ་བ་དང་ཟེར། ད་ཕན་འབྲས་ཀ་ཕན་འབྲས་དེ་སོང་ཤ་མིན་གི་ཞིག་ཡར་ཕྱིན་མ་ཐར་མ་རེད། ང་རང་འབད་པ་མ་བྱས་ར་ཧ་གི་ཞིག་ད་དེ་ཡིན་ལ་ཀ་གི་ཅི་ནས་འགྱུར་ཁ་འདྲ་ཤ་དེ་ཚོ་ད་ས་ཡི་ཅི་ཞིག་སྐད་ཅིག་ད་ཙི་ལི་ཀ་ཙི་ལི། ཤེས་ཤིང་སྨྲ་བ་དང་ཞིག་ཀྱང་། ཚད་མ་ཡི་རང་བཞིན་མི་ལྡན་པ། ད་འདི་ཚང་མ་ད་སྐྱོན་ཡིན། ད་འདི་ཚང་མ་རང་གི་སྐྱོན་ཡིན། དེ་ཚོ་ད་རྣལ་འབྱོར་ཡ་ཡོ་བཞིན་འདི་དང་མི་ལྟ་བ་དང་ཆོས་ལྟར་དང་གཟི་དང་ཚད་པ་ཡིན་ཞིག་ད་འདི་ད་ངོ་མ་ཡིན། ད་མ་ད་རུང་ནས་ད་ནང་དུ་དུས་ཤིག་ཧ་གི་ད་མ་སྔན་མེད་སྔན་མེད་ཀྱི་བར་གྱི་རུང་ནས་ནང་དུ་ནང་དུ་མ་ད། ད་མང་ཤོས་ཀྱི་ཆོས་ད་སྐར་ཚོགས་གྲངས་མི་མ་ཡོང་སྟེ། ད་ཁོང་ཡོད་ཀྱི་དེ་ཡོང་གི་སྐར་ཚོགས་ལ་ད་ཁོང་ད་ད་དེ་ཚུལ་ཡིད་ཀྱི་ནང་མ་ཡོད་ཡིན་གྱི་ད་སོགས་ར་ད་འཁོར་སོགས་ར་ད་སོགས་ཀྱི་ཚང་མ་བ་ཀྱི་ད་ཁི་ཀ་ས་གི་ཐ་མ་ནང་མ་ན་ད་ཅིག་ཐ་ཡི་ཅིག་ཡོད་ཀྱི་ར་ཡོད་ཀྱི་སོགས་དེ་དང་ད་དེ་ཚང་མ་ད་དེ་ད་དུ་ཨ་ནི་ཚང་མ་རེད་དེ་རེད་དེ་ན་ཡིན། རྣལ་འབྱོར་ཡ་ཡོ་བཞིན་དགུ་དང་། ད་ལོ་རྒྱུ་འཛིན་པའི་ད་ལ་དེ་ད་ལ་ད་ནི་ཆུན་སོང་ང་ར་བ་དེ། བཞིན་དུ་སོང་མི་ལྟ་བ་དང་ཞིག་ད། མི་ལྟ་བ་ནི་དུ་ད་ཚོ་ད་ཚོ་མི་ལྟ་བ་ཡིན་པ་ཞིག་དེ་ན་དེ་ན་ད་འོ་ད་དེ་ད་ཚོ་དེ་བ་དེ་ཞིག་ད་ཞིག་དེ་འདི་ཚང་མ་ག་ཚོ་བ་ག་ཡིན་ནས་འདི་ཆོས་ལྟར་ད་འདི་གཟི་དང་ཚད་པ་ཡིན། ད་ཡི་ཚེ་ཡི་ཚེ་ད་མ་ཤོད་ཚེ་ཚེ་ག་ཚེ་ནང་ནས་མ་ནི་མ་ལོང་ང་ནི་སི་ཚེ་ད་ད་འདི་ཚང་མ་ནི་ད་ག་ལུས་པའི་སྐྱོན་ཡ་ལུས་པའི་སྐྱོན། ད་ག་ལ་ཀ་ན་འདི་ལ་ན་ཡང་འདི་ཡང་འདི་ཚང་མ་ཡང་འདི་ཚང་མ་ཆ་ཚང་ཡིན། དེ་འདྲ་ཆོག་ད་ཆོག་སྐྱོན་ཞིག་གཞན་པ་ཚིག་ན་ད་དེ་འདི་ཀོ་ཤུ་མ་རེད། དེ་པ་འདི་མ་རེད། ད་དེ་དང་ན་ད་དེ་ཆ་གོ་མེད། དེ་ནི་སོང་གི་ན་ད་རང་མི་བསྟན་ཚིག་ནང་འདི་ཚང་མ་ད་བསྟན་ནས་ད་བར་བཏང་མི་འདུག་ད་ཆོག་ཁོ་ན་ནི་དེ་ཟེར་ན། དེ་ཚོ་ད་སྔོན་ལ་འགྲོ་དང་ཕྱི་ནས་འཐེན། ཆེ་དང་ཆུང་དང་མི་ཤེས་དང་ཤེས་འདོད་བྱེད་པ་ཞིག་འདི་ད་ཕལ་ཆེར་ཉམས་ལེན་ལ་ཟེར། ད་ཉམས་ལེན་ན་སྔོན་ལ་འགྲོ་དང་ཕྱི་ནས་འཐེན། དེ་ཉམས་ལེན་ཡིན་དགོས་དེ་དང་ཉམས་ལེན་ཡིན་ན་ད་གཅིག་གི་ནང་ན་ཉམས་ཡོད་དེ། ད་གཅིག་གི་ནང་དུ་ཉམས་ལེན་མ་ཡོང་ཞིག་རེད། ངས་ནས་གི་ད་སྔོན་ལ་འགྲོ་དང་ཕྱི་ནས་འཐེན། ཆེ་དང་ཆུང་དང་མི་ཤེས། སྐད་ཆེ་ཆུང་། གཅིག་གིས་ཆེ་ཆེ་སོང་། གཅིག་ཆུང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 ་སོང་བ་ལ། དེ་རྣམས་ལ་སྐད་ཅིག་གྲགས་ཚད་དེ་ཆ་མེད། གཅིག་ཀྱང་མཐོང་ཟིན། ཉན་ཉན་དེ་ནི། ད་ཁ་སང་གི་ཤང་ལན་གཉིས་ཀ་མཐོང་ཟིན་ལ་ག་རེ་ཡོང་ཐབས་ཟིན། ད་ད་ཆུ་མང་ཤེས་ནི་རང་ཉིད་མང་ནས་ཉན་ནས། ཉན་ནས་ཀུ་ས་ཏུ་ད་རང་ག་རང་ག་ཁུ་རུ་དེ་ན་ལས་དང་ལ་མ་ཡིན་ན་མ་ཟིན་ཅིག་ད་ཆི་ན་ཟིན་ན་ད་ཉན་ན་ཡིན། གཞི་ག་ཐལ་ཡིན། ཉན་ཡིན། དེ་ཁྲོ་ལ་ད་སྐད་ཆ་ཞིག་ནང་ལ་ཆུ་དེ་ཆུ་ཁོ་སྐད་ཆ་ནི་ལས་ཀྱི་འོག་ཏུ་འོ་དེ་དེ་ལ་ཉོ་ཉོ་ན་ཡང་ད་ཡིན་ནམ་ལ་སྐད་ཀྱི་ཆེ་སོང་གི་ཁོ་ཉོ་ཡིན། དེ་ཡང་ད་མྱ་ངན་ལས་ད་ཞིག་ད་དེ་ད་ཀླུ་རྡུང་ལེན་ལྟ་བུ་ཟེར་ན་ད་ཞིག་འདི་ཙམ་གྱི་ཞིག་ཡོད་མི་ཤེས་པའི་མྱ་ངན་ཆོས་ཀྱི་ས་ནི། ཀླུ་ལྟ་བུ་ཟེར་ན་ད་ངོ་མ་ད། ད་ན་ནིང་རྗེས་ནང་ལ་རྗེས་ནང་ལོ་སར་དགོངས་སུ་ཀྱང་མི་ཤེས་ལ་མང་ལ་ཟེར་ཏེ་ད་ནི་ཅི་འགོ་ཁྲིད། ད་མང་ལ་རྒྱ་ཆེ་ལ་ཆོག་གི་དང་གྲགས་ཆེན། ལ་གྲགས་ཆེན། ཆ་ཚང་ངོ་མ་དང་ཆུ་མྱ་ངན་ཟེར་གྱི་ཤེས་ལ། མྱ་ངན་ཡིན་ན་ཆོག་ལ་ད་མྱ་ངན་དེ་ད་ཡོད་ལ་ད་མ་ཡིན། ད་ཉམས་པ་ཉམས་མེད་ཚུལ་ལ་དེ་དང་ངན་ལ་དགོངས་ཁོ་ན་མི་ར་ད་ཁོ་མི་ཚར་སོང་། ད་ཞིག་ཏུ་ཚིག་ཅིག་རྟགས་ལན་གྱི་རིམ་པ་ནི་མོ་གི་ནང་གི་ས་ཁོ་རང་གི་ད་ནི་ས་ཁ་ཡིན། འདི་ད་ད་གི་དེ་ཁ་སང་ནི་ད་ཉི་མ་ཚང་མས་ད་སུ་ད་ནི། ད་ནི་སུ་ཀྱང་ད་ཉི་མ་ནི་སང་ག་ནི་ད་འོག་གི་ཉན་ནི། ད་ཚང་མ་ལོ་རྒན་རྒན་པ་རེད། ད་ཕྱི་གི་འོ་ནི་སྒོམ་མཁན་མི་ཉམས་མྱོང་ཅན་ད་ལུས་ཀྱི་ཆ་རྐྱེན་ད་འདུག་ཅིག་ད་གི་དེ་ད་དུ་ཚང་མ་གི་རང་ད་ཚང་མ་ཅང་ལན་ཐོག་ནམ་ཅན་རང་གི་རང་རང་གི་ཆབ་སྲིད་ཀྱི་ད་ཚང་མ་དེ་བསམ་ཚུལ་རྣམས་གཅིག་ཤོག་གི་བསྟུན་འབྱོར་གྱི་ད་ཤི། ད་ཡོད་ན་ཚིག་རྐང་དེ་ནི་ཉམས་ལེན་ནང་ཡིན་ཞེས་ཤེས་པ། ཉམས་ལེན་ཤེས་ཉམས་ལེན་ལ་འགྲིག་སོང་ད་ཤེས་པ་ཉིན་མོ་ཡིན་པ། ཤེས་ཡིན་ད་ད་ཤེས་ཡིན་ཉམས་ལེན་ཤེས་སྦྱོང་ཤེས་མ་ཡིན་ན་དེ་ཉམས་ལེན། དེ་མི་ཆོག་གི་ད། ད་དོན་ན་ད་འོ་དེ་ན་ད་ཅི་ཟེར་ཡ་ནི་ད་ཉམས་ལེན་དེ་དེ་རེད་ད་དེ་ན་ད་དེ་མི་ཆོག་གི་ད་དེ་ནི་ཤེས་ཡིན། སྔོན་ལ་འགྲོ་ཞིང་ཕྱི་ནས་ཐོན་ཆེ་དང་ཆུང་དང་མི་ཤེས་ཤིང་ཤིན་ཏུ་བྱེད་པ་དག་ཆོས་ད་གྲོགས་སུ་བྱུང་ཞིང་ད། ད་ཅི་ཉམས་ལེན་གྲོགས་སུ་བྱུང་ཞིང་ཚང་མ་སྤྱོད་ཆ་ཉམས་པར་གྱུར་པའི་གཙོ་བོ་གལ་ཆེན་དང་། དེ་ནས་ད་ཀུན་དང་། ཀུན་ཏུ་གཡེང་དང་ཕན་ཚུན་སྨྲ། ཆེ་ཚུལ་མི་འཛིན་མ་རངས་དང་། དོན་གོ་མེད་པ་ཉན་ཞིང་། ད་འདི་རང་ད་ཅི་ནང་ནས་གཙོ་བོ། ལན་ནུ་ད་ཨ་ར་ད་ཉན་ནུ་ཨ་ར་ད་ཉན་ནུ་ཨ་ར་ད་ལན། ད་ཅི་ན་ཅི་ཅི་ག་ནས་ནི་ལན་གོ་ཆུ་དེ་ཁ་ད་ཤི་ཅི་ད་ཧོང་ཅི་ག་ད་དེ་ཚང་མ་ད་མ་ཡོད། ད་ཅི་ཉན་ཅི་ད་ཉན་ཡོང་ཅི་དེ་ཉན། ད་ཅི་དེ་མི་ཉན་ན་ཅི་ཡོད་རེད་ཁ་ད་ཤི་ཅི་ད་དེ་སྤྱོད་སྤྱོད་མ་ཡོད། ཆེ་ཆེར་མི་འཛིན་ཆེ་ཆེར་མི་འཛིན་མ་ར། དེ་ཉན་ཡོང་ན་དེ་གཙོ་བོ་རེད། ད་དེ་ཆེད་དུ་འཛིན་དགོས། ད་དེ་ཆེད་མ་འཛིན། དེ་ན་ད་དོན་གོ་མེད་པ་ཉན་ཤེས། ད་ཁྱོད་དོན་མ་དོན་ལ་དོན་མེད་ད་དེ་ཁྱོད་ཉན་ནུས་ཀྱི་ཆོད། དེ་ནི་ཚོང་ད་འདི་ནང་ནས་རོགས་པའི་གཏན་ཚིགས་མིན་ཞེས་སྐྱོན་དྲུག་འདི་ཚོ་ད་ལོ་ད་ཁྱོད་ལག་ལེན་དུ་ད་ཤེས་ད་སོང་ད་ད། ཁོ་གཉིས་ད་འདི་མོ་ཡོད་ཀྱི་རྒྱ་ཡིག་རང་ལུགས་ཡིག་འདི་ཡི་ཡ་སྐུ་འདི་ཚང་མ་ཡིན་ད་གཞུང་ལུགས་ཡིན་ར་གཞུང་ལུགས་ཁོ་གཉིས་ཁོ་གཉིས་ཆ་འདི་ད་ཅིག་ད་ཆེན་ཡིན་ད་རྣམ་པ་ཡིན་འདི་ཤུགས་ཡིན་འདི་ཤུགས་ཡིན་ཅིག་ན་ད་ཡིན་ཞིག་འདི་ཤ་ཅིག་ཚང་མ་ཡོད་ཀྱི་རེད་དེ་ཡིན་ན་ད་ཁྱོད། རང་གི་མི་རིགས་ཀྱི་ད་ཚོ་མི་ཚེ་གི་རང་རང་གི་མི་རིགས་ཀྱི་ཆ་གི་ཐམས་ཅད་ཀྱང་ད་ལྟ་ཞིག་ཕན་ཐོགས་ཆེན་པོ་ཡོད་ཀྱི་རེད་ཟེར་ནས་ད་ཅི་ལྟར་ཕྱིན་ཡོང་གི་རེད་ད། དེ་ཐོག་ད་ཡིན་ན་ད་བོད་ཀྱི་སྲོལ་རྒྱུན་བོད་ཡིག་གི་གནས་བབ་ལ་ད་བཤད་པ་ཡིན་ན་ད་ནི་ཅིག་ཆ་ཞིག་ཡོད་ན། ད་སྐབས་འདི་ན་བོད་ཀྱི་སྲོལ་རྒྱུན་བོད་ཡིག་གི་ཁྱད་ཆོས་རིམ་བཞིན་འབུར་ཐོན་མ་ཡིན་པར་སྤྱིར་བཏང་དང་ཀུན་མཐུན་གྱི་ཕྱོགས་ལ་འགྱུར་བཞིན་ཡོད། ད་འདི་ལྟར་ད་ཅི་ཟེར་ནི་རེད། ད་རིག་གནས་གཞན་པ་གི་ད་རྣམ་པ་སྣ་ཚོགས་ནི་ར། སྤྱི་ཚོགས་ཡོངས་ཀྱི་རིག་གནས་རྣམ་པ་སྣ་ཚོགས་འདི་གི་ཤན་ཤུགས་ཀྱིས་ད་འདི་ད་ད་ཚོ་སྲོལ་རྒྱུན་གྱི་རིག་གནས་འདི་དག་འདིར་ཤན་ཤུགས་ཐེབས་ཡོད། ལྷག་པར་དུ་ན་སྲོལ་རྒྱུན་གྱི་རོལ་དབྱངས་འདི་ཡང་ཤན་ཤུགས་ཆེན་པོ་ཐེབས་ཡོད། ཤན་ཤུགས་འདི་གི་དབང་གིས་ད་ཡིན་ན་ད་ད་ཚོ་རང་གི་སྲོལ་རྒྱུན་གྱི་ཁྱད་ཆོས་མང་དེ་རིམ་བཞིན་ཉམས་རྒུད་དུ་སོང་། གཞན་པ་གི་ཁྱད་ཆོས་དེ་ཚུར་ནང་མ་ཞུགས་ཡོད། དེ་གི་ད་ཡིན་ན་ད་ཁི་ག་ཅི་ཟེར་ན་ད་ཅི་ ཀུན་འབྱུང་གི་ཚང་མ་དེ་འདྲེན་ཡིན། ད་འདི་མོ་གི་ཞིག་ནང་དུ་ད་དེ་ལ་ཀ་ནི་ན་ད་ཁ་ཁར་ཞིག་གི་ད་ཚད་ཆེ། ད་ཁྱོད་ཁ་རི་ཁི་རི་སྐད་ཡིན་ན་ད་དེ་གཞན་གྱི་མི་རིགས་ལ་ཡང་ལྟ་ན་ཐད་ཀར་འོག་གི་ཤུགས་རྒྱག་པ་ཡིན། ད་དེ་དེ་མོ་དེ་མ་རུང་བ་མ་རེད། མ་རུང་བ་མ་རེད་ད། ད་དེ་ར་ཡིན་ན་ད་ཁྱོད་ད་ཨ་ཕ་ཡ་ཡིན་ན་སྒྱུར་རྩོམ། དེ་ཚོ་ད་ཡིན་ན་སྒྱུར་རྩོམ་དེ་ཚོ་ལ་གཞུང་ལུགས་ལ་བསམ་བློ་ན་ད་ཅིག་ཆགས་ཡོད། ད་ཕར་རྒྱ་ནག་གི་ཐོག་ན་དང་མ་དང་པོ་ཞིག་ཡོད་ནི་ད་དེ་ཕྱི་རྒྱལ་གྱི་མི་ཚོགས་ཀྱི་རྩོམ་མང་བ་སོང་ད་ཚོ་རྒྱུ། རྩོམ་མང་བ་སྦྱངས་པ་གི་དེ་ནས་ད་རིམ་བཞིན་ན་ད་རང་གི་རྒྱ་རིགས་ཀྱི་ཡིན་ན་ད་རང་གི་མི་གི་རྩོམ་གྱི་ཕྱི་ན་བསམ་ཤེས་མང་བ་ཡང་ད་བྱུང་ཡོད། ད་ཚོ་འོ་ཐོན་ན་ར་དེ་གཞན་པ་གི་བསམ་ཤེས་ཀྱི་དེ་ཚོ་འོ་ན་ནང་འདྲེན་ན་མ་བྱུང་ནི་མ་རེད། མ་སོང་ནི་མ་རེད། ད་དེ་འདི་ནང་འདྲེན་སུ་འཇོན་མོ་འཇོན་མོ། ད་འདི་དེ་ཡང་ད་ན་ཡང་ད་ཅི་མ་ཅི་ཡིན་ད་དེ་ཚིག་ཐམས་ཅད་དེ་ཚོ་ཅི་མ་ཅི་ཡིན་ད་དེ་ལ་འཇོན་ཐུབ་ད་དེ། ད་དེ་འཇོན་མོ། ད་ཁ་ཁ་གི་འཇོན་ནི་ཡང་མིན། བཙན་ནི་ཡང་མིན། དུ་མི་སྲིད། ད་དེ་ཅང་གི་ད་ཤེས་ཡིན། ད་ཁོ་ལ་ཡང་མི་རིགས་གཞན་པ་ད་ཁོ་ཡ་ད་ཧན་གོ་ཅན་གོ་འདི་མོ་འདི་དེ་ཡ་སུ་བོད་གི་ར་ལྟ་གི་ཕྱི་ནས་ཁྱད་ཆོས་ཡང་ཆེས་ཧ་ཅང་མཐུན་གི་མོ། ཁོ་ཅན་གོ་དེ་ཤེས་གི་ཡོད་ཡིན། ཁ་ཡིག་ཤེས་གི་མི་འདུག་དེ་ཡང་ཅི་ན་ད་རྒྱ་གར་པ་ཀི་སི་ཐན་ལ་ད་རྒྱ་གར་གི་ཁ་ཁི་ད་ད་ཤིན་ཅང་ད་ནི་ཁྱད་ཆོས་ཡོད་པ་རེད། ཆ་ལན་ཡིན་རེད། དེ་ཡང་ཚུར་བ་ལ་འགྲོ་གི་མི་འདུག་དེ་དག་ནི་ད་ཅི་ཞིག་ཏུ་དཀར་གི་ཧོན་ལ་ཡང་ལྟ་ལ་ཡང་ཡང་སྒྲིག་གཞི་དེ་སུམ་ཅུ་ནས་སོང་ད་དེ་ལ་ད་ཅིག་ཉམས་མི་ཆོག་ཅིག་ད་ཁྱོད་ཆེན་མོ་ཉ་ར་ཁྱོད་འོག་གི་ཁུར་གི་ཁྱད་ཆོས་བརྒྱ་ཆ་གི་60ནས་70ཕྱིན་སོང་ན། ད་ད་ཁྱོད་དེ་ད་ནི་ཆུ་ཚོད་མེད་གི། བརྒྱ་ཆ་གི་60། ད་འོ་གི་རང་གི་རང་གི་ཁོ་ན་ཡིན་མི་ཚད་གི། ད་བརྒྱ་ཆ་གི་30ནས་40། ཚུར་ར་ལང་ལུགས་དེ་ར་ཡིན་ན་ད། ཡང་འོག་གི་ཁྱད་ཆོས་ར་ཨ་ནི་ཡང་འདི་ཅིག་ཡང་ཧ་ཅང་མཐུན་ནི་ཞིག་དེ་གི་སྦྱར་ན་ད་རེད། དེ་ཚོ་ནི་འདི་ལ་ག་ནི་ད་ཁྱོད་ད་བཙན་ཆོས་ཡིན་ན་ཚུར་ར་ཐོན་ནི་སོང་ན་ད་དེ་ཞིག་ཡིན་ན། ད་ཁོ་ཅག་ཚོ་མུ་མཐུད་ནས་རང་ཉིད་ལ་འདི་ཡང་ད་འདི་ཤེས་བཏང་ནས་མང་དུ་ཁ་ཁ་སྐད་དེ་ཡོད་ད་དེ་དེ་ལ་ག་ནི་དང་ན་ནི་ཤེས་པ་ལ་ག་ནི་དེ་ཡང་ཆ་ཤས་ལ་བཙན་པོ་ནི་ད་མང་རྒྱུ་ཡོད། དེ་མ་ཐད་ཀར་ཚ་ཡིན་ན་མང་ན་ད་འདི་ཁོང་ད་ཤེས་ད་དེ་ཤ་ཤེས་ཆེ་ལ་ག་ནི་ད་ཤེས་ཚོ་ཡང་རང་ཤེས་ནི། ད་ལོ་མོ་ཞིག་ད་ལ་ད་ནི་ན་ང་ནི་ད་སུ་ན་ད་ཆེན་པོ་ཡིན་ན་ད་བརྒྱ་ཆ་གི་60ནས་70ད་ནི་རེད། འོ་སྲོལ་རྒྱུན་ལ་ནི་ཁོ་ན་ཡིན་ཚད་ཀྱི་བརྒྱ་ཆ་གི་30་40། ད་དང་ལེན་ཞིག་དེ་ར་ཡིན་ན་ད་ཕལ་ཆེར་འོག་གི་ཁུར་གི་སུ་ཡིན་ད་ཆེ་ཆེ་ར་ཨ་ནི་གི་སུ་ཡིན་ན་ཁུར་གི་ཤི་ད་ར་ད་ནི་ཚིག་གི་ཤི་གི་ནི་དེ་ད་ཚར། དེ་འདྲ་ཚ་ཡི་ཐོན་ནས་མི་ཐོན་ནས་མི་ཡོང་ཟེར་ཏེ་མི་ཐོན་ཅང་མི་ད་དེ་མ་རེད། ཀ་ཡི་ད་ཆེ་གི་ཀ་ཡི་ན་ཀ་ཡི་མི་ཐོན་ནས་ཀ་ཡི་འོ་ཡ་ནི་འོ་སྐད་འོ་སྐད་དུ་མི་ཐོན་ནས་ཀ་ཡི་གཞན་པ་མི་རིགས་གཞན་པ་མི་རིགས་ཀ་ཡི་གཞན་པ་མི་རིགས་ནང་ནས་རང་སྐད་རིགས་དེ་འོ་སྐད་རིགས་ལ་ཕལ་ཆེར་འགྲིག་ནི་འགྲིག་ནི་ཐོན་ནི། དེ་བ་ད་ཁ་ཁ་ད་གཞན་པ་ཁ་འོ་སྐད་ཤོད་འོ་སྐད་ཀ་ཡི་ལ་ཁ་ཁ་ཡིན། ལུས་སྟངས་ཨ་ཡང་ལྟ་ཨ་ཡང་གི་ཡུལ་ཤིན་ནས་ཡོང་། ད་ཆུང་ད་རྩ་བའི་ཡོང་རེ་དགོས་ཡོང་ཨ་ཡང་ད་ག་གི་ ད་ཡང་ལྔ་གཙོ་བོ་བྱས་པའི་ཞིག་གི་འདོན་དེ་མང་མང་ཤོས། ད་གཞན་པ་ནི་ད་ཚུགས་དང་འཇོན་རུང་དེ་ཉུང་ནི་ཧ་ཅང་མང་། དེ་བྱུང་གི་གཞན་པ་མི་སྐད་འཇོན་རུང་དེ་ཡང་ཁུལ་སྐད་ཀྱི་ནང་ནས་ཡོད། ད་ཡིན་པ་ཤེས་པ། དེ་བྱུང་གི་ད་དེ་ཀྱང་དེ་ཀྲུང་གོ་ས་དེ་ད་ཤེས་ཉན་དེ་ཀྲུང་གོ་སྐད་ཡིན་ན་མི་འདུག་དེ་ལྟ་བུ་ཞིག་ལ་ད་ལོ་ཅིག་ཆ་ཡོད། དེ་བྱུང་གི་ལ་ཀ་ནི་ད་ཤེས་ཡོད་ད་ཉན་དེ་མ་གཏོགས་བོད་ཀྱི་སྲོལ་རྒྱུན་རོལ་མོ་གྱི་རང་བྱུང་ཁོར་ཡུག་ཇེ་ཆུང་ནས་ཇེ་ཆུང་དུ་འགྲོ་བཞིན། ད་རང་བྱུང་གི་ཁོར་ཡུག་དང་མ་ཡིན་ན་ད་དཔེར་ན། ད་ནི་ད་ཅི་གཏོང་ནས་ཁོ་ཡོང་ནས་དཔེར་ན་གཉེན་སྟོན་ལྟ་བུ་ཡིན་ན། གཉེན་སྟོན་གྱི་ཁུག་གི་གཙོ་ཅི་མ་ར་ལུགས་སྲོལ་འདི་རྒྱུན་མ་ཆད་ན། ད་འདི་གི་ཁུག་གི་ད་ཅི་མ་ར། རོ་ཡིན་ལ་ད་འདི་རོ་འདི་ཁུག་གི་འདི་གི་མ་ལག་འདི་གི་སྒྲིག་འཛུགས་ཀྱི་མ་ལག་ཐམས་ཅད་ད་ཉན་ཐུབ་ན། དེ་ནི་བྱུང་ས་འདི་ཁོར་ཡུག་འདི་མེད་སོང་ད་ཚོ་ད་ཐུབ་ཀྱི་མེད། ད་ལྟ་བུར་མཚོན་ན་གཉེན་སྟོན་ཕལ་ཆེར་ད་གོང་ཞུས་ཡིན། དང་མ་ཡིན་ན་རྟ་ལ་ལོ་མ་བཞོན་པའི་རྟ་སོ་ན་བཟང་སོང་དེ་གསོ་བ་ཡིན་གྱི། ད་དེ་ལུགས་སྲོལ་དེ་ཡོད་པའི་རིང་ད་མེད་ཡིན། མེད་ན་ད་ཚོ་ད་དེ་གི་བར་གྱི་དེ་གི་མང་མང་དེ་གི་མང་མང་མང་ད་མེད་ཡིན། དེ་བྱུང་ད་དེ་དང་རང་བཞིན་དུ་ད་གཞན་པ་གི་ཆུ་ལུགས་སྲོལ། བྱ་འགུལ་མང་ཚོགས་ཀྱི་སྐོར་ཞིག་མང་སྐོར་གྱི་ལུགས་སྲོལ་མང་བ་ད། རིམ་བཞིན་མེད་ལུགས་སྲོལ་གྱི་ཁུལ་གྱི་ཆུ་རིག་གནས་ཀྱི་གནས་ཀྱི་ས་ཁོངས་ལ་མོར་ད་རྒྱ་ཆེ་ཆུང་ཆེ་ཆུང་། ད་དེ་ད་ཕལ་ཆེར་ད་ཆུ་འཚོ་བ་གི་འཚོ་བ་གི་ཡིན་ད། སྐབས་ལྟར་ན་ད་ཤུལ་དུ་ད་འགྲོ། ད་ཁོ་ཚོ་གོང་ནས་བཤད་དགོས་ན་འབྲོག་པའི་འཚོ་བ། འབྲོག་པ་ཡི་འཚོ་བ་ཡིན་ན་ད་ལ་ལུང་རི་ནས་ཡིན་ན་ད་ཅི་གོང་ལ་རྟ་མོ་གི་སུན་ར། ད་ཅི་ག་ད་ཡིན་ན་ད་འདི་ཡིན་ན་ཁོ་ཚོ་དེ་གི་འཚོ་བ་ཡིན་ན་ད་ད་ཚང་མ་མར་རྒྱུ་ཡོང་དང་དང་ཚུར་ར་བཏང་ན་ད་ཁོ་ཁོར་ཡུག་ཅིག་ཁོར་ཡུག་ལ་དང་ད་ཚོ་རི་ནས་ཡོད་ཚུལ་ད་ད་ནི། ད་དེ་ཤུགས་ཡིན་ན་ཤུགས་དེ་བཞིན་ཡིན་ད་ད་དེ་མོ་ཟེར། དེ་དང་ན་ད་ཡིན་ན་ད་ཁོར་ཡུག་འདི་ཡོད་ཀྱི་ད་བ་དེ་ཇེ་ཆུང་ནས་ཇེ་ཆུང་དུ་ཡིན་ད་ཁོར་ཡུག་འཚོ་བ་གི་རོགས་བཏང་ན་འདི་ཁོར་ཡུག་གི་ཁོར་ཡུག་འདི་ཁོར་ཆུང་ཆུང་དུ་ཡིན། སྟག་མི་ཆུང་ད་འདི་ལ་ཀ་ནས་ད་ར་ཤེས་ཀྱི་ཡོང་ད་ཆུང་ཚེ་དེ་འགྲོ་ལ་ཅི་མི་འདུག་ད་ནི་སུ་རེད། བོད་ཀྱི་སྲོལ་རྒྱུན་རོལ་དབྱངས་རྒྱུན་འཛིན་གྱི་མི་སྣ་སྐྱེད་སྲིང་ལ་ཤུགས་སྣོན་བྱ་དགོས། དེ་དང་ད་སྲོལ་རྒྱུན་རིག་གནས་ཀྱི་རྒྱུན་འཛིན་རྒྱུ་འདི་ད་ཉ་རག་ཡོད། དང་མ་ཡིན་ན་ཁ་ཆུ་འཚོ་བ་གི་ཁོར་ཡུག་དེ་ཁ་གི་ཡིན་ད་རང་བཞིན་དུ་ཡིན་ན་ད་ཁུ་གི་རིག་གནས་འདི་ཁོ་ནི་ཁ་རྒྱུན་དེ་ཡིན་ན་རྒྱུན་བཟུང་ལ་དེ་ད་ཅི། དེ་ད་རུང་ཡིན་ན་ད་དེ་ནས་མེད་ན་ད་ཅི་ད་ཉན་ན་སུ་ད་ཅི་ཁ་ར་འདི་ཡིན་ན་ད་ཁུ་ཁུ་ཚོ་རིག་གནས་ཀྱི་རྒྱུན་འཛིན་མི་སྣ་ཞིག་ད་འདི་མོ་འགའ་རེ་སྐད་ཞིག་ད་དེ་ཚོའི་ལོ་ད་ཁོ་རེ་ཞིག་ན་ལོ་མོ་རེ་ཞིག་ད་དེ་སྲུང་སྐྱོབ་དགོས། དེ་བས་ཆོག་གི་ད་ཅི་ལ་ཀ་ནི་ར་ཚང་གི་ཉན་ན་དེ་ད་གཙོ་བོ་ཡིན། དེ་ད་ཅི་གལ་ཆེ་ཡིན། ད་གཙོ་བོ་ཉན་ན་གཙོ་བོ་ཞིག་ཡོད་ན་དེ་གི་ཡང་ཕལ་ཆེར་ཁོར་ཡུག་དེ་ལ་ཡང་སྐད་ཤུགས་ནང་དུ་ད་རིག་གནས་དེ་ཡང་དེ་གནས་ཀྱི་ཡུན་རིང་བའི་ཡང་ཡོད་ན། དེ་ཁོ་ད་ཁུལ་གྱི་མི་ལ་སྐྱེ་སོང་གི་ལ་སོང་ད་ཉེ་གི་ན་ད་ཁུལ་ཉོ་འདོན་དེ་མི་ཚོ་ད་ལ་ཀ་ཡིན་ན་ད་ཁུལ་ས་གནས་ཀྱི་སྲིད་གཞུང་ན་ཁུལ་ནང་ཆུང་མི་ར་གི་ད་ལ་ད་ཁུལ་ཁེ་ཁེ་ར་གི་ཁང་ད་སི་ཅི་ཡིན་ད་དེ་ལོག་ནས་ཉོ་ར་ཁུལ་གྱི་ཐོན་ཅིག་ད་རུང་ཡང་ད་མི་ཚོ་ཁུལ་གྱི་ཤོང་ཡིན་ན་ད་ཡིན་ཤོང་ཅིག་ཉོ་ར་ཁུལ་གྱི་དེ་ཁུལ་ད་ཞིག་ཀ་ཆེན་ཡིན་ད་ཅི་ཐོན། དེ་འཕྲོ་ད་བོད་ཀྱི་སྲོལ་རྒྱུན་རོལ་དབྱངས་གནས་བརྟན་གྱི་དམངས་སྲོལ་བྱ་འགུལ་གང་མང་དུ། བོད་ཀྱི་སྲོལ་རྒྱུན་རོལ་དབྱངས་འདི་ཐམས་ཅད་ཀྱི་དམངས་སྲོལ་གྱི་དམངས་སྲོལ་གྱི་བྱ་འགུལ་འདི་ཁོ་རེད། འདི་རེད། དེ་ཡང་སྲོལ་རྒྱུན་ཡིན་ན་ད་དམངས་སྲོལ་གྱི་ཡིན་ན་ད་བྱ་འགུལ་འདི་ཁོ་འདི་སྤེལ་བཏང་ན་སྤེལ་ཐུབ་སོང་ད་ཚོ། རིག་གནས་ཀྱི་ཐོག་ནས་རྒྱུན་འཁྱོངས་ཡོད་པ་ཞིག་ལ་ལྟ་ཚུལ་མང་ཞིག་ཡོད། དེ་ནི་ཆོག་གི་ད་ང་ཚོ་སྲོལ་རྒྱུན་རོལ་དབྱངས་འདི་ཀུན་ཡིན་ར། གཅིག་ར་གཅིག་རེད། ད་ཁོ་ལ་དམངས་སྲོལ་གྱི་ནང་ད་བྱ་འགྱུར་ཡིན་གསུངས་ཏེ། ད་མི་མང་གི་འདི་ཚང་ན་འདི་མི་ཆུང་ཚོ་ལ་ད་ཁོ་མི་མང་ཆུང་། ད་དཔེར་ན་ཁྱོད་བ་ཡིན་ན་ད་ད་བར་དེ་ཀུན་ད་ལྟ་ཞིག་རེད་ཟེར་ན་མ་ཚོགས་པ་ད་ཅི་སྟོན་ཅི་སྟོན་ནང་ལ་ཚོགས་ཀྱི་རེད། འདི་སྐད་ལ་ད་ཁྱོད་བྱ་འགུལ་སྐད་ཁོ་ད་ཚོ་ད་དེ་ཤོད་པའི་ད་ཡིན་ན་ད་མང་ཚོགས་ཀྱི་རིག་གནས་མང་མང་རེད་དེ་ད་ཅི་རུ་དང་ཤ་འཛིན་ད་རུ་དང་མི་དེ་ཁ་ཁ་ཡིན་ད་དེ་ནས་ཁ་ཁ་སེམས་ཡ་ཅི་དང་ཁ་ཁ་གནས་སྟངས་ཡིན་ན་འདི་སོན་ཤི་ཡང་མི་བྱེད། ད་འདི་ཚང་མ་ད་དེ་ཡིན་ན་ད་འདི་སྲོལ་རྒྱུན་གྱི་བྱ་འགུལ་ཡིན་ད་གཙོ་བོ་ཡིན་ནུས་པ་ཆེན་པོ་ཐོན་ནས་འདི་དག་ལས་གཅིག་རེད། དེ་ལ་ད་བོད་ཀྱི་སྲོལ་རྒྱུན་རོལ་དབྱངས་རྒྱུན་འཛིན་ར་དར་སྤེལ་བྱ་བའི་ཐད་ཀྱི་གྲུབ་འབྲས་རྒྱུན་འཁྱོངས་བྱ་དགོས། ད་དཔེར་ན་ན་ནིང་དུས་སྐབས་འདིར་རྒྱལ་ཁབ་རིམ་པ་ཁུལ་རིམ་པ་ཞིང་ཆེན་རིམ་པ་ད་འཛམ་གླིང་གི་ཕྱི་ནང་རྒྱལ་སྤྱི་གི་རིམ་པ་རེད། ད་ཕྱི་ལོགས་རིག་གནས་མང་བ་ད་འདི་ན་ཕྱི་ལོགས་རིག་གནས་རིག་པ་ད་དེ་ཡང་ཤེས་ཡོད་འདྲ། དེ་ནུས་པ་ཤེས་ཆེན་པོ་དང་། ད་འདི་ད་ད་རུང་མུ་མཐུད་དུ་འདི་རྒྱུན་འཁྱོངས་ཡོད་ཅེས་གལ་ཆེ་གི། དེ་ཡང་ན་ད་དེ་ལ་ན་ཨ་ཆུ་མི་ན་འོང་ཚང་མ་མང་ཤོས་ཡིན་པ་ད་འུ་ཡི་ཡིན་མི་མ་ཡིན། ད་ཁོའི་འགན་འཁྲི་དང་ཕྲ་བ་ནི་འགན་ཁུར་ད་ཤེས་ཡོད་ཟེར་བ་བཞིན་ཡིན། ད་དེ་ཡང་ན་མུ་མཐུད་དུ་འདི་ཁོང་གི་རྒྱུན་འཁྱོངས་དེ་ག་ད་རྗེས་ནས་རྗེས་མ་སྐྱེད་སྲིང་ཡིན། ད་འདི་ཚང་མ་ད་ཤིན་ཏུ་གལ་ཆེ། ཐ་ན་ད་རུང་འབྲས་བུ་ཤིན་ཏུ་དཀོན་པའི་ད་ཁོ་ད་སྲུང་ཟེར། ད་དེ་སྲུང་མ་ཐུབ་ད་ཚོ་ད་ངན་ནས་བྱ་བ་ལས་ཡོད་ཁོང་གི་ད་ཆི་ཟེར། དེ་སྲུང་ད་དེ་སྲུང་སུ་སྲུང་ད་ཚོ་ད་རིམ་བཞིན་སྲུང་ཞིག་ནང་གི། ད་ན་ནིང་ན་ནིང་དུ་དུ་མི་ཚེ་ནས་ཆུང་འདྲ་ཅིག་ལས་འགུལ་རིང་སྤེལ་གྱི་ཕྱིན་ན་ད་ཤེས་གི་དེ་ཡོད་ན་ནི་ཁོང་གི་ཤེས་ཤེས་ཡོད། ད་ད་འོ་ནི་ཚོ་ཡིན་ན་འོ་གི་གཏམ་དཔེ་འགྲན་བསྡུར་ཡོད་ད་སོང་། ད་ན་ནིང་གཞི་ནང་མེད་པའི་གཏམ་དཔེ་འགྲན་བསྡུར་ལོ་ད་འོ་ཚོ་ན་ད་ཡ་མཚན། ད་གཏམ་དཔེ་བཤད་དགོས་ད་ཟེར་ན་དེ་སེམས་ཁམས་ཉན་ན་ལོ་ཆུང་ཆུང་ད་ཤེས་གི་ཤེས་ཀྱི་ཡོད་ཁུ་དེ་སོང་ཟེར་ན་གཏམ་དཔེ་འདི་རུ་སྐད་ཆ་འདི་ཚད་ཡོད་ད་ཚད་མཐོན་པོ་དེ། འདི་ཚང་མ་ད་ང་ཚོ་འགྲན་བསྡུར་ལ་བྱ་འགུལ་ལས་སྤེལ་ནས་འདི་ནུས་པ་ད་ཁོ་ཚོ་འདི་ནི་ཉན་ནི་ཡིན་ད་ཚར་ཡོད། འཚོ་བ་ནང་ནས་འཚོ་བ་གི་གོམས་སྲོལ་ད་འདི་ནི་མི་འདུག་ད་ད་དེ་ཉན་པ་ནི་དེ་ད་ནི་ཡིན་ནས་རང་ཡིན་ད་ནི། དེ་མི་སོང་ད་འདི་ཁི་ཀ་རྣམ་པ་འདི་མོ་ཟིག་གི་སྐད་ཆ་སོང་ན་ཕྱི་ར་ཁོ་ཡི་ཁི་ཀ་དེ་སྲོག་ནང་མི་ཟིག་གི་གོ་སྐབས་ད་ཤེས་གི་ཆ་རྐྱེན་ཧ་ཅང་བཟང་བོ་བྱུང་ཡོད། ད་འདི་ཁོང་ཚོས་མུ་མཐུད་དུ་རྒྱུན་འཁྱོངས་བྱེད་དེ་ལྟ་ཞིག་ག་ཞིག་ཡིན། ང་ཚོ་དེ་འདྲའི་ཡག་ཐོན་ནས་ད་ཅིག་བྱེད། དེ་བཞིན་ད་བོད་ཀྱི་སྲོལ་རྒྱུན་རོལ་དབྱངས་དར་སྤེལ་གྱི་ད་ཅིག་སྲིད་དོན་ལ་འདིའི་ཐོག་ནས་ཡང་ད་ཅིག་ཐབས་ཤེས་སྣ་མང་ད་འདི་ཐབས་ཤེས་སྤྱད་ནས་ཁོང་ལ་འདི་ད་ཅིག་ལོངས་སྤྱོད་སྣ་ཚོགས་སྲིད་གཞུང་ནང་ནས་གནད་དོན་འདི་ཁོང་ལ་ཁ་གཏད་ཡོད་དང་ད་ཅིག་ཞིབ་ཕྲ་ཡིན་ན་ད་ཅི་ལ་ཞིབ་ཕྲ་ཡིན་པ་ཅིག་ད་དཔེར་ན་མུ་མཐུད་དུ་ཕུལ་བྱུང་གི་སྲོལ་རྒྱུན་རོལ་དབྱངས་ལ་གཟུགས་འདས་ཤུལ་བཞག་རིག་གནས་ཀྱི་གྲས་སུ་བླངས་ནས་སྲུང་སྐྱོབ་དང་དར་སྤེལ་གཏོང་བ། ད་ལོ་རེའི་ད་ཁ་སང་ནས་ཅིག་མི་ཆེ་བ་ཚང་མ་ཕན་ཐོགས་སོང་། ཕལ་ཆེར་ལོ་ལྔ་ནས་ད་ཁ་མ་ཞིག་ནས་ད་འགྲན་བསྡུར་དེ་མོ། ཚང་མ་དེ་ཡིན་ན་ལོ་ལྔ་གི་ནང་ལ་ད་ཁི་ག་ད་ཅིག་ནས་ཅང་ཀ་ར་ཅིག་མ་ད་བར་ཅང་ཀ་ར་ཅིག་མ་སོང་། དེ་ཚོ་ལོ་ལྔ་གི་ནང་ནས་ད་ཁ་མ་ཞིག་ནས་འགྲན་བསྡུར་དེ། ལོ་ལྔ་གི་ནང་འགྲན་བསྡུར་གོ་སྐབས་ཀྱི་ཏན་ཏན་མ་རེད་ད་ཚོ་ཁ་ཡོད་ཟེར་ད། ད་ལོ་ལྔ་གི་རྗེས་ནས་འགྲན་བསྡུར་གནང་རེད། ལོ་ལྔ་གི་རིང་འགྱུར་ལྡོག་ཆེན་མོ་སོང་། ད་བར་གྱི་སྤྱི་ཚོགས་འགྱུར་ལྡོག་གི་ཚུལ་དེ། ཉིན་རེ་ནས་ཉིན་རེ། དེ་མི་ཆོག་གི་ད། ད་འདི་བ་ཐུབ་ན་ད། མི་ཐུབ་པའི་གོ་སྐབས་འདི་ད་ཡིན་ཞིང་། ས་གནས་ཀྱི་ལྷག་པར་དུ་ས་གནས་ཀྱི་ད་རིག་གནས་བྱ་བ་ཡིན་མཁན་ཡིན་ན་ཞིག་འདི་གི་ད་ཡིན་ན་ཁོ་ད་རང་ཉིད་ཡིན་ན་བྱ་བ་ཡིན་མཁན་ཡིན་ན་ཞིག་ད་འདི་གོ་སྐབས་ཤུལ་བཞག་རིག་གནས་རྒྱུན་འཛིན་འདི་གི་རྒྱུན་འཛིན་ཉམས་ན་གི་འདི་ཁོ་འདི་ཆི་ཟེར་ན། འགྲན་བསྡུར་སྣ་ཚོགས་ཀྱི་གོ་སྐབས་འདི་ཤོར་ནས། ཚང་མ་གི་ད་འདུ་ཤེས་འདི་ལྟ་བུ་བཙུགས། འདུ་ཤེས་འདི་མ་བཏང་ན་གོ་སྐབས་ཤོར་སོང་ད་ཚོད་ཤོར་ནས་ལོ་ལྔ་གི་ཉིན་ཟླ་བ་ཡིན་ན། དེ་ནོ་ཤོང་ད་ཚང་མ་གི་ད་བསམ་པ་གི་ཐོག་ནས་ད་འདུ་ཤེས་འདི་ཡོད་ཅིང་གོ་སྐབས་ཀྱི་དམ་འཛིན་ཞིག་འདི་ད་ཞིག་ཡིན་ཁ་ཆེ་ཡིན་དོ། དེ་ལྟ་ན་ཡང་འདི་ཞིག་ནས་ད་ཁོ་ལྟོ་ཆས་ཀྱི་རིགས་མང་མང་ཞིག་ཁོ་ལ་ད་ཅིག་སོན་སྲིད་ཀྱི་ཅིག་ལ་ད་ཁ་ཆེ་བ་ཅིག་ཚོད་ཀྱི་ཡང་རང་དབང་མེད་ཀྱི་ཡོད་ཁོ་ན་གོ་སྐབས་དང་། སྤྱི་ཚོགས་དང་བྱ་འགུལ་ཆེ་ཆུང་ཆེ་མ་ཆུང་གསུམ་ཐོག་ནས་གང་ཉིད་ཀྱི་སྲོལ་རྒྱུན་རོལ་དབྱངས་ཀྱི་ཕྱོགས་སྟོན་དང་མཉམ་འདྲེས་བྱེད་དགོས། དེ་ཁོ་ད་ད་ཆུ་བོ་གི་བྱ་འགུལ་ད་ཚང་མ་ཞིང་ཆེན་རིམ་པ་རྫོང་རིམ་པ་ད་ལོ་རེ་རེ་དུས་སྟོན་དང་བྱ་འགུལ་མང་སྤེལ་གྱི་ཡོད། གོ་སྐབས་འདི་བསྟུན་ཏེ་དང་ད་ཆུ་སྲོལ་རྒྱུན་རིག་གནས་ཀྱི་ད་ཁུར་ཚོ་ནས་ཚུགས་ནས་འདི་འགྲེམས་སྟོན་ལ། བཀའ་ཁྲི་ཐོག་ནས་བརྗོད་པའི་འདི་དག་ཞིག་གི་ད་ཚིག་ཅིག་ཡིན། ད་ལྟ་བར་ཕལ་ཆེར་ཧ་གི་ངུ་ཆོ་ནང་ཚོ་ཅིག་ཧ་གི་སྣང་ཚོ་འདྲ་བ་སྟེ། ད་བྱ་འགུལ་སྤེལ་ན་ཞིག་གི་འདི་གི་ཅིག་བཀའ་ཁྲི་ལ་བཀའ་ཁྲི་ཡིན་ན་ཞིག་གི་ཕལ་ཆེར་ད་དེང་རབས་ཀྱི་དེང་རབས་ཀྱི་བར་དུ་ད་དེ་མང་སོང་། དེ་མང་སོང་ད་ཚོ་ད་ཅིག་ཧྲན་ཤི་ཆེ་ནས་སྤེལ་ཙམ་ད་ཚོ་ད་སྲོལ་རྒྱུན་རིག་གནས་ཀྱི་གོ་གནས་ཡང་ད་ཅི་ཡིན། ད་ཧ་ར་ཚེ་ཐ་ཀ་ཐ་ཀ་དེ་ཐ་ཀ་ལ་ཐ་ཀ་དེ་ད་རིག་གནས་ཁུལ་ཅི་ནང་ཟིན། དེ་ནི་ཚོ་ད་སྲོལ་རྒྱུན་གྱི་རིག་གནས་ར་ད་ཁུལ་ཆུ་ན་ར་ཕྱི་ནས་ཡོང་ནོ་གི་ད་རིག་གནས་འདི་ཚོ་འདི་ད་ནི་མ་ད་ད་མི་ངན་ད་ཀུན་ཚོ་ཁུལ་རིག་མ་ད་དཔེར་ན་མདོག་དང་། ད་ཁྱོད་རིག་གནས་གཉིས་ཀྱི་ཐོག་ནས་ན་ད། རིག་གནས་ཚིག་གཅིག་གསུངས་ན་ད། སྣ་ཁ་མི་གཅིག་གཉིས་ཀ་རིག་གནས་རྣམ་པ་གཉིས་གཉིས་སུ་ན་ད་ཧ་ནི་མདོག་ཧ་ནི་ཟེར་ད། དམར་རོ། སེར་རོ། སྔོན་པོ། དཔེ་ལེན་ན་ཁོ་ཆུ་བོ་གི་སྲོལ་རྒྱུན་རིག་གནས་ཀྱི་མདོག་དམར་རོ་ཡིན་ན། དེ་ག་ད་དེ་ཕྱིན་སོ་དཔེ་ལེན་ན་ནང་ལོགས་ཀྱི་རིག་གནས་ཀྱི་མདོག་དེ་ཁོ་དེ་སྔོན་པོ་ཡིན་ན། ད་རིག་གནས་དམར་རོ་ལ་སྔོན་པོ་དེ་ཡང་ད་འདི་སོང་། ད་འདི་སོང་ན། ད་ཚོན་འདི་ཡང་འདི་ནུ་གི་མཚམས་དེ་ད་ཡིན་འགྲོ་བ་སོང་། ད་འགྲོ་བ་གསར་བ་གསར་བ་སོང་། ད་དེ་ད་གསར་སོང་ཡོད། ད་རྒྱ་གི་ཟེར་ན་རྒྱལ་ཡོངས་ད་རེད། རྒྱལ་ཡོངས་ཧ་ཅིག་རིག་གནས་ཚོགས་སྡེའི་ཧྲན་ཤི་ཆེ་ཚོ་དང་ད་ཁུ་ག་ཚད་པ་ནས་བརྒྱ་ཆ་གི་འོག་གི་བརྒྱ་ཆ་53་གི་ལྷག་ཏུ་ད་ད་སོ་བྱེད་རིག་གནས་ད་ད་ཚར་གི་ད། ད་ཁུ་ག་ཁུ་ག་གཙོ་བོ་མ་རེད། བྱུང་ཡིན་ན་ད་ཁུ་ག་རིག་གནས་ཚོགས་སྡེ་ཁུ་ག་འདྲེས་མཚམས་གི་རེད། རིག་གནས་ནི་འདྲེས་མཚམས་གི་རེད། མ་རུ་ལ་རིག་ཁུ་ཡང་འདྲེས་མཚམས་གི་རིག་གནས་རྣམ་པ་ཟེར་རེད། བ་ཟེར་རེད། ད་དེ་ཁ་ཆ་ཆུང་ཆུང་དེ་འདྲ་ཟིན་ནས་དགེ་མཚན་དེ་རིགས་འདྲ་བ་རེད། རེད་ར་ད། རྒྱལ་ཡོངས་བར་དེའི་ཁུལ་གྱི་དར་ཤ་འདྲ་བོ་ཆེ་ལས་སོང་སོང་ས་ཆ་ཆེ་ལས་སོང་དང་། བརྒྱ་ཆ་གི་མ་རུ་བརྒྱ་ཆ་30་50་ར་འདྲ་བོ་ཐག་ཐོག་ད་སུ་བརྗོད་རེད་ད་ཧ་ཆ་རེད་ད་ཁ་གཙོ་བོ་མ་རེད། ད་ཅང་མང་པོ་རེད་དེ་གཙོ་བོ་རེད། དེ་ནས་སོང་གི་ད་སྲོལ་རྒྱུན་རིག་གནས་སྲོལ་རྒྱུན་རིག་གནས་སྲུང་སྐྱོབ་གཙོ་བོ་རེད། ད་འདི་རིག་གནས་ཚིག་ནི་རིག་གནས་ཐམས་ཅད་ཀྱི་ཁ་འདི་མ་འདི་ས་ནི་དེ་ཁུ་གི་ཆོས་ཉིད་ཆོས་ཉིད་རེད་ཡ། ད་དེ་ནང་ནས་ད་ཚིག་ནི་ཁུ་གི་གྲོ་རིགས་འོང་བ་གྲོ་རིགས་འོང་བ་ཚིག་ད་ཚིག་ད་རིག་གནས་སྲོལ་རྒྱུན་དེ་དག་ད་ཡིན་ན་གསུམ་གསུམ་ད། དེ་ནས་བྱུང་ད་ཁྱོད་གཞན་པ་གི་རིག་གནས་ཀྱི་ས་དང་ལེན་སོགས་ཐབས་ཚོད་ར་ཡིན་ནམ་ན་གཙོ་བོ་གི་ལྟ་བ་གི་ད་ཤེས་ཤེས། དེ་ནས་བྱུང་ད་ཤེས་གལ་ཆེན་པོ། དེ་ནས་བྱུང་ད་ཤེས་ད་ཁྱོད་གར་སྟེགས་ཆེ་མ་ཆུང་གསུམ་ན་གོ་སྐབས་ཡོད་ཐབས་ཚོད་ད་ཁྱོད་སྲོལ་རྒྱུན་གྱི་རིག་གནས་ན་ད་སྲོལ་རྒྱུན་གྱི་རོལ་དབྱངས་ཀྱི་ད། ད་གང་ཡིན་གྱི་ན་ད་ག་དེ་ལ་གང་ཡིན་ད་ཅི་ན་ན་དེ་དབྱེ་བ་བྱ། ད་གར་སྟེགས་དེ་གི་ལ་ད་ནི་བརྒྱ་ཆ་གི་50་ཡན་ཆད་སོང་དང་དང་རེད་དེ། ད་དང་རེད་དེ་བཤད་དགོས་ན་དང་རེད་དེ་ད་ནི་བཟོ་ཅི་ལ་དེ་ཡིན་ལོ་ད་ཚོ་ད་ཚོ་ལོ་ཚོ་དེ་ཚོ་དེ་ཡིན་ད་ཤེས་ད་ད་ཚོ་ཚོ་དེ་ཚོ་ནི་ད་ཚང་མ་ལ་ས་གནས་རིག་གནས་ཀྱི་ཚན་ཁག་འདི་སྲོལ་རྒྱུན་འདི་ ཐམས་ཅད་ཡིན་ཟེར་ནས་སྦྱང་ཐུབ་ཀྱི་རེད། དེ་ཁོ་ཐག་ཡིན་ན་ད་སུ་ཆེད་ལས་ཀྱི་ཆེད་ལས་མི་སྣ་ཟེར་སོང་འདི་ད་སུ། ད་ཆུ། ཚད་ལྡན་གྱི་ཆེད་ལས་མི་སྣ་འདི་གིས་ན་ད་ཁོ་གི་ད་རིག་གནས་ཁ་ཕྱོགས་འདི་གཅིག་ཡིན། དེ་ཐོག་ན་དེ་ཞིག་གི་ཞིབ་འཇུག་ཞིག་ཐོན་ནས་དར་རྒྱས་འདི་ལ་ཁ་ཞིག་ཡིན་མ་གཏོགས། དེ་མི་ཚོ་གི་ཀ་འདི་ན་ད་འདི་གི་ཕྱོགས་ནས་ཡིན་ན་ད་ཆུ། ས་གནས་དེ་ཚོ་ནི་ས་གནས་སོ་སོ་ནས་ནི་ད་ཁུ་གི་ཡིན་ན་སོ་སོ་ནས་ཆེད་ལས་ཡོད་ན་ད་མང་ཆེ་སོང་བ་ཡིན་ན་ད་འདི་སོ་ད་ཡོང་ཡོད་ཆ་མོ་འདི་འདྲ་ཆེ་སོང་ད་འདི་མོ་གི་བསམ་ཚུལ་ཡོད་གི། དེ་ཁོ་ཐག་ཡིན་ན་ད་ཚོ་སློབ་གྲྭའི་ནང་དུ་སྲོལ་རྒྱུན་བོད་རང་གི་སློབ་ཁྲིད་དང་འཆར་གཞི་མཁན་ནི་བྱིས་པ་ཡིན། ད་ཅི་སློབ་གྲྭ་ནང་ནས་འཛིན་པའི་ད་ཅི་ཁ་ཅིག་སྲོལ་རྒྱུན་རིག་གནས་ཀྱི་རྨང་གཞི་འཛིན་ན་ཡང་ན་བྱིས་པ་ཡིན། ཞ་ཡི་ཡིན། ཞ་ཡི་ཡིན་མ་ཐག་ཐག་ད་ཅི་དཀའ་ནས། ཞ་ཡི་ཡིན་འཛིན་དགོས་ན་ད་དཀའ་དགོས། ད་ད་བར་ཞ་ཡི་ཚང་མ་ད་ལོ་ཆུང་འདི་སྔོན་ནས་ནི་ད་ཡར་ཡོང་དགོས། ད་བྱིས་པ་གི་ཆུང་ཐག་ཏུ་ནི་ད་ཨ་རི་ནས་ཤ་ཤི་ཐོན། དེ་དང་ན་ད་ཆུང་ཐག་ཏུ་ནི་ད་སློབ་གྲྭ་ཆེ་མ་སོགས་ཀྱི་ནི་སྲོལ་རྒྱུན་རིག་གནས་ཀྱི་འདི་ཁོང་གི་ནི་སོ་སོ་ཞིག་ཡང་འདི་ཡོད་ཁ་ཚུན་འདི་ད་ག་ཆེ། ད་ཁྱོད་ཕ་ཡིན་ན་ད་ནི་ནང་ནས་ལྟ་བུ་ཐོན་ན། ལྷ་ས་གི་ལྷ་ས་འདྲ་ག་ཅིག་ལྟ་བུ་ཡོད་ཁ་ཅིག་ཨུ་སུ་ཁོ་ཐག་ནང་ནས་ད་ཁོང་ནས་ནང་སོག་དེ་ནང་སོག་ལ་ནི་ད་ཞིག་གི་ལྷོ་ནང་ད་འདི་ཅིག་གི་ལྷོ་ད་ཕྱི་མ་ཆུང་སྲིད་ནང་ནས་འདི་ལྷོ་ཞིག་གི་ཚང་མ་འདི་གོ་ཁྲིད་ཞིག་འདི་དང་དང་མ་ཞིག་ད་ཚོད་དང་ད་ཁྱོད་ཚང་མ་དང་ཚང་ན་དང་ཚང་མ་གི་ལྷོ་ད་ནང་དང་འདི་སོང་དང་མ་ད་དེ་མ་ཁ་གཙོ་བོ་དེ་རྒྱལ་ཁབ་ཀྱི་གོ་ལ་ཅོ་ཡི་དེ་གལ་ཡོད་རེད། ཁོ་ཁྲིད་ཀྱི་ཁ་དེ་མི་ཟིག་དེ་ནང་ད་དེ་ཚང་མ་དེ་དེ་ཆེན་པོ་ནང་མ་ཁ་ད་ད་དེ་ར་དེ་ནི་ཚོ་འདྲ་དེ་ཆེ་ཆུང་ནས་དང་ལམ་འདི་བཏང་ན་ད་འདི་ཁ་ད་ཡ་ཞིག་རིམ་བྱུང་དུ་ད་ཅི་ད་མི་ཞིག་ད་ཅི། དེ་ནི་དེ་འདྲ་ཞིག་ད་དཀའ་ནི། དེ་ཚོ་ད་ནི་ཁོ་ཐག་ནི་ཞ་ཡི་ནི་ནི་ད་ཞིག་ད་དཀའ་ཆེན་པོ། ད་དེ་ལྟ་ན་ན་ད་ན་རིང་ནི་ཟིག་ན་ད་ཅིག་ན་ད་དེ་དེང་གི་བོད་ཀྱི་སྲོལ་རྒྱུན་ནང་ལ་ཡིན་གྱི་ད་ཅིག་ན་ར། ད་ཅིག་ནི་བས་སོང་གི་ད་ཅིག་མི་ཤེས་ནི་ཅིག་བསམ་གྱི་སོང་གི། ཁོ་ནི་ཚིག་ལོ་དེ་སོང་གི་ཁ་བརྡ་ཞིག་རེད་མ་རེད་ཚོགས་ཀྱི་ལོ་ཚོགས་ཀྱི་ལོ་དེ་དང་ནང་དུ་དེ་དེ་ད་ཚང་མ་དེ་བཤད་ནི་རེད། ད་ནི་ནང་ནས་ལ་ཅིག་མི་འདོད་ས་མི་ཐུབ་ས་མང་ཡོད་ནི་རེད། ད་ལྟ་ལོ་མ་ཐུབ་ས་མ་ཐུབ་ས་ལ་ད་ནི་དེ་ཤི་སོང་ནས་སོང་ཡོད་ན་དེ་ཚང་མ་ནི་ད་རེད་ཅིག་དེ་རེད་དེ་རེད་རེད། དེ་དང་ད་ནི་ཡིན་ན་ད་ཅི་རེད་ཡིན་ན། བོད་ཀྱི་སྲོལ་རྒྱུན་རོལ་དབྱངས་ཀྱི་ཉེ་བར་ཉེ་སྟོན་ཨ་ཙི་ཙི་འདྲ་དང་མ་རེད། ཨ་རེད་ཚང་མ་ཙི་ཙི་ད་འདི་ཡིན་ན་ཤེས་ནི། ད་ཡིན་ན་སྤྱིར་ཡིན་ན་ད་ཚང་མ་ཡིན་ན་ད་འདི་ནི་ད་ལྟ་བུ་གི་ཆུ་ཚོད་ཀྱི་ཡ་སྤྱིར་ཡིན་ན་ད་སྲོལ་རྒྱུན་རོལ་དབྱངས་ཀྱི་དཔུང་སྡེ་ཡིན་ན་སྤྱི་ཚོགས་ནས་དེ་ཚང་མ་ད་ཤེས་ད་དེ་དེ་འདྲ་ཤེས་གི། བཀའ་བཟང་ཡིན་དེ་དེ་ས་དེ་ན་ད་ཁྱོད་རྒྱལ་ཁབ་ཚོ་ན་ཞིང་ཆེན་སོ་སོ་ཞིག་ག་ནས་ཚོ་ཆེན་མང་ནས་སྲོལ་རྒྱུན་རིག་གནས་ཤིག་འདུག་ད་ལྷག་པར་དུ་ང་ད་ཁྱོད་རྒྱ་ནག་གི་སློབ་གྲྭ་ཆེན་མོ་རེད། ད་འོ་ཀི་འོ་ཀི་ད་གི་ད་གི་ཀྲུང་གོ་གི་ན་ད་སྲོལ་རྒྱུན་རིག་གནས་སླར་གསོ་འདི་ལ་ཁོང་གི་བྱ་བཟང་གི་ད་ཤེས་གི་ད་རྒྱལ་ཁབ་ཤེས་གི་བཀའ་ཤིན་གི་ནང་ཆེན་ལ་བྱས་ནས། ད་ས་གནས་སོ་སོ་ཡིན་ན་ར་ཐམས་ཅད་རིམ་བཞིན་དུ་ཐམས་ཅད་ཤེས་ཀྱི་ཆེད་དུ་འདི་ལ་དཔེ་བཞག་ན་ཤེས་ཀྱི་ད་ལྟ་བ་ལ་ཡིན་ན་དེ་སྐད་ཟེར། དེ་མོ་ཅོག་འདི་ཡིན་ན་ད་ཁྱོད་ཚོ་ཡིན་ན་ར་ད་དེ་ཞི་ཅིན་ཕིང་གི་གཅིག་གི་དེ་2014་ལོ་པེ་ཅིན་སློབ་གྲྭ་ཆེན་མོ་ནང་གསུང་བཤད་དེ། ད་ངས་འདི་རེད་འདི་ཅིག་ཡང་འདི་ཅིག་ཚང་མ་ཅིག་འདི་ཅིག་གོ་ཡོད། ད་དེ་ཆི་ཟིག་གསུང་དགོས་ཟེར་ན། ད་ཕུལ་བྱུང་གི་སྲོལ་རྒྱུན་རིག་གནས་ནི་རྒྱལ་ཁབ་ཅིག་དང་མི་རིགས་ཤིག་གི་རྒྱུན་འཛིན་དར་སྤེལ་གྱི་སྲོག་རྩ་ཡིན། ང་ཚོས་ངེས་པར་དུ་གནའ་དེང་ཟུང་འབྲེལ་བྱས་ནས་རྒྱུན་འཛིན་ལས་དར་སྤེལ་དང་དར་སྤེལ་ལས་རྒྱུན་འཛིན་བྱ་དགོས། ད་དེ་ཡིན་ན་བ་ཞིག་ད་ཁྱོད་རང་གི་སྲོལ་རྒྱུན་རིག་གནས་འདི་ཁོ་གི་སློབ་གསོ་ལ་ངས་རྒྱུན་འཛིན་རང་གི་དར་སྤེལ་གཏོང་གི་གཏོང་གི་ད། རྒྱལ་ཁབ་ཀྱི་ཁ་ཕྱོགས་ཚུར་ཕྱོགས་འདི་ལ་ཁ་ནས་ད་ཆེ་གི་ད་ཆེ་གི་ཁག་ཆེ་གི་ཧ་ཅང་བཟང་པོ་ཡིན་ནོ་དེ་གི་དེ་ནོ་སོང་ནས་ང་ད་ཁྱོད་ས་གནས་ནས་ལྷག་པར་དུ་ད་ཐང་ད་ཁུལ་གི་ས་གནས་ལས་ཁུངས་ན་འགོ་ཁྲིད་འདི་རྣམ་པ་ལ་ཤེས་གི་ད་ངོ་མ་ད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 ་ཆེ། ལྷག་པར་དུ་ཡང་འཐབ་ཕྱོགས་གཅིག་གྱུར་ལ་སོགས་པ་འདི་ཅི་ཡིན་པ་ད་འདི་རིག་གནས་ཀྱི་ལུགས་བྱ་བ་ནི་མཐོང་ཆེན་ཞིག་འདི་ལྟ་བུ་ད་དུང་ནི་བྱ་འགུལ་སྤེལ་ནི་འདི་ཚང་མ་ཡིན་ན་ད་ར་ད་སྲིད་ཇུས་བཟང་པོ་ར་ད་ཆི་ཟིག་ར་འདི་ཚང་མ་གཅིག་མཐུན་ཡིན། འདི་གི་འོག་ནས་ཡིན་ན་ད་འདི་ནི་གོ་སྐབས་ཡིན་སོང་འདི་གདན་ཚང་དེ་དང་ན་ཡིན་ན་ཚང་མ་རེ་རྣམ་པ་འདུག་ར་ཡིན་ན་ན་གོ་སྐབས་ཡིན་ད་འདི་ཞིག་མ་འདི་ཡིན་ད་འདི་ཚང་མ་ཡིན་ཅིག་ཆི་ཟིག་ར་དེ་གསང་བ་ནས་ཁོང་གི་ཞེས་ཁོང་ཆེན་ཁོང་གི་ཁོང་གི་ཞིག་ཚང་དེ་དང་ན་ད་ངོ་མ་ཞིག་གི་ཧ་ཅང་སྟོང་ཞིག་ངོ་མ་ཚང་མ་ད་དེ་དང་ན་རང་ཉིད་ལ་མཚོན་ན་ད་འདི་ཕྱོགས་ནས་ཡིན་པ་ཞིག་ཆེ་བ་ཞིག་གི་ངོ་མ་ཡིན་ན་ཟེར་མི་ཐུབ་ཀྱང་ད་འདི་ཕྱོགས་ནས་ཀྱང་རང་གི་རང་གི་བ་ཚུགས་ཀྱི་ཤུལ་ཡིན་མི་སོང་ཉེ་བ་རེད། ཐོན་འདི་འདི་ཁོང་ཚོ་ཐོན་ཁྱེད་ཚོ་མ་ལྟ་བར་གྱི་རིན་ཐང་ལ་སི་འདི་ཁོང་ཚོ་ད་ཤེས་ཀྱི་རང་གི་སེམས་ཡོད་པའི་ངོ་མ་དང་ཟིན་ད་འདི་ལྷག་པར་དུ་ང་ད་དུང་ཤེས་ལྡན་ཚོ་ཁོང་ནས་རང་གི་སེམས་ཡོད་པ་ད་ཤེས་ཀྱི་རང་གི་ཁོང་ཚོ་ཆེ་ཁོང་ཆེ་ཤེས་ཡོད། ད་རེས་ད་ར་ང་རང་ཚོ་རང་གི་ནུས་པ་བཤད་ཡོད། ཁོ་ཚོ་ཨ་རིའི་སྦྱང་ཚུལ་སྦྱང་ཚུལ་ཡིན་ན་ད་ཉུང་ངུ་དེ་ཡིན་ཙང་ཡིན་ཙང་ནང་མང་ཟིག་ཡིན་ན་ད་ཡིན་ཙང་ང་ཚོ་ཚང་མ་ལོ་རྒྱུས་ཤིག་ལ་དེ་ར་ནང་ནས་ཚོ་དེ་ཚོ་རྩི་མ་ཐུབ་ད་ར་ད་ང་རང་གི་མིང་དེ་ད་འཛིན་ཁ་ཡིན་ན་ད་འདི་ནས་ཡང་ད་ལོ་རྒྱུས་གཏམ་བཤད་ནང་གི་ཚིག་ད་འདི་ཚང་མ་ཞིག་བྱས་ལ་ཚང་མ་གི་ནང་ལ་མི་ཤེས་ཡིན་པ་ད་ཆོས་ཡིན་ན་དེ་རང་གི་རང་གི་ནི་མི་ཤེས་ཚོ་ཡིན་པ། ད་རང་གི་གཏམ་བཤད་ནང་ཡིན་གྱི། འགའ་ཞིག་འགའ་ལ་མི་མཛེས་ཤིང་། ལ་ལ་གཞན་ལ་མཛེས་མ་ཡིན། ཤེས་མང་སྐྱེས་པ་བུད་མེད་སོགས། ཀུན་ལ་མཛེས་པ་དགོས་མོད་ཀྱི། ད་དེ་ནི་ཁྱོད་ད་ཁྱོད་ཐམས་ཅད་པོ་ཡིན་ན་ད་འདི་བློན་པོ་གི་བྱ་བ་ཡོད་ད་ལྷག་པར་དུ་དམངས་ཁྲོད་ཀྱི་བློན་པོའི་བྱ་བ་ཡོད། རོལ་མོ་འདི་ཁོ་འདི་གི་སྤྱི་ཚོགས་ཀྱི་ནུས་པ་ཁུ་ག་འདི་གི་ཅི་ཟིག་ན་ཁུ་གི་སྤྱི་ཚོགས་པ་རིག་གནས་ཀྱི་ཕྱོགས་ཀྱི་ཁུ་གི་གོ་གནས་ཀྱི་ཁོ་དེ་གང་ཡིན་ན་ད་གལ་ཆེན་ནང་ཟིན་འདུག་ད་ཁོ་ཡིན་ན་རོལ་མོ་ད་ཅིག་ནང་ཡིན་ན་ད་འདི་ཚིག་ཁ་སང་ད་ཁ་ཁ་ཟིག་ན་ད། འདི་གི་ཁ་ཁ་ཟིག་ཁ་ཁ་ལ་ཡང་མི་འཇིག་རོལ་མོ་ཡིན་ན་སེམས་ཅན་ད་སྐྱེས་ཕོ་མོ་ཐམས་ཅད་ལ་ད་ཞིག་ད་ཐམས་ཅད་མི་དགའ་མི་ད་མོ་དེ་ནི་ཁྱོད་ད་ཁྱོད་ད་འདི་སྐྱེ་བ་འདི་ཚུན་ལ་རོལ་མོ་ཡིན་ན་ཁྱོད་མི་མོ་རོལ་མོ་ཡིན་རོལ་མོ་ཡིན་འདི་མོ་ཤ་འདི་མོ་འདི་གི་ཤ་འདི་ཤ་འདི་མོ་སོང་ད་ཐོག་ད་ཞིག་ད་ཞིག་ཞེས་ཚོགས་སུ་བཀར་ཡོད་པ་ད། ཆེན་མོ་གི་བརྩི་སྲུང་ནི་འདི་མོ་ལྟ་བ་ལེན་དུ་འདུག་པས་སོ། ད་དེ་དང་ད་དེ་རིང་ཡང་མ་བཀྲ་ཤིས་བདེ་ལེགས།